བཞུགས་སྒར་ཉེ་འདབས་དཔལ་ལྡན་སྟོད་རྒྱུད་གྲྭ་ཚང་དུ་གདན་ས་གསུམ་དང་བཀྲ་ཤིས་ལྷུན་པོ། དེ་བཞིན་ར་སྟོད་གྲྭ་ཚང་བཅས་ནས་གསང་སྔགས་སློབ་གཉེར་ཆེད་ཆོས་ཐོག་ཏུ་ཕེབས་མཁན་དགེ་བཤེས་རྣམས་ལ། དེ་རིང་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་ཟུར་མཇལ་དང་ལམ་སྟོན་བཀའ་སློབ་འདི་ལྟར་ཞིག་སྩལ་གནང་མཛད་འདུག། ཁྱེད་རང་ཚོ་མི་གྲྭ་ས་འགྲིམས། གཞུང་ཆེན་བཀའ་པོད་ལྔ་སྦྱངས། དེ་ནས་ཨ་ནི་རྒྱུད་པ་གྲྭ་ཚང་ལ་ཞུགས། ཨ་ནི་གསང་བ་འདུས་པ་གཙོ་བོར་གྱུར་པའི་གསང་སྔགས་ཀྱི་ཆོས་དེ་དེ་ལྟར་སྦྱངས་བྱས། བྱས་ཙང་ད་མདོ་སྔགས་ཟུང་འབྲེལ། ད་སོ་སོའི་ཉམས་ལེན་ག་ཚོད་ཐུབ་ཡོད་ན་མེད་ན། གང་ལྟར་ཅིག་སློབ་སྦྱོང་འདི་ད་མདོ་སྔགས་ཟུང་འབྲེལ་གྱི་ད་གཞུང་འདི་ཆ་ཚང་ཞིག་ད་གང་ལྟར་རྒྱུས་ཡོད་ཆགས་བསྡད་ཡོད་རེད། སོ་སོ་ག་ཚོད་ཅིག་ཤེས་པ་དེ་དེ་ཨེ་ནི་ཐོས་དོན་སྒྲུབ་ལ་གཞོལ་ནས། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཞེས་གསུངས་པ་ནང་བཞིན་གྱི་ད་ང་ཚོ་ག་རེ་སློབ་སྦྱོང་བྱས་པ་དེ་དེ་རྒྱུད་ཐོག་ལ་བཀལ་ནས་ལག་ལེན་བཀལ་ཏེ་དཔེ་གལ་ཆེན་པོ་རེད་ཅེས་གསུངས་པ། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་པ་སངས་རྒྱས་པའི་ཆོས་དེ་བཞིན་རིག་པས་དཔྱད་རྒྱུ་ཡོད་པ་ཞིག་ཡིན་པ་མ་ཟད། དེང་སྐབས་ཚན་རིག་དང་ལྟ་གྲུབ་དེ་བཞིན་ཆོས་ཕྱོགས་བཅས་པར་དབྱེ་བ་ཕྱེ་གནང་ཡོད་པ་རྣམས་ངོ་སྤྲོད་དང་འབྲེལ། གང་ལྟར་འཛམ་བུ་གླིང་འདིའི་སྒང་ལ་ཆོས་དད་མེད་མཁན་གྱི་མི་ཕལ་ཆེར་དུང་ཕྱུར་10་ཙམ་ཞིག་འདུག་ག། ད་ཨ་ད་ཡིན་མི་གུང་ཁྲན་ཨ་ད་ཁ་ཞེ་གཉིས་མེད་གུང་ཁྲན་ཡིན་པ་དེ་ཚོའི་གྲས་དེ་ད་ཆོས་དད་ཡོད་མ་རེད། ད་དེ་རིང་ཁ་སང་དུས་ཚོད་ལ་ནི་ཁ་ནས་གུང་ཁྲན་ཏང་ཡོན། སེམས་ཀྱི་ནང་ནས་ཡང་ཆོས་དད་ཡོད་མཁན་དེ་འདྲའི་ད་དེ་རིང་ཁ་སང་ཡོང་བསྡད་ཀྱི་འདུག་ག། ཟེར་བ་ད་དེ་ཚོ་ལས་ང་ཚོ་དཔེར་ན་གུང་ཁྲན་ཏང་ཡོན་གཅིག་ལ་ཆོས་ལ་དད་པ་མེད་མཁན་གཅིག་ལ་ང་ཚོ་སེམས་ཁམས་རིག་པ་ད་ཨེ་ནི་སུ་ཡིན་ནའི་བྱམས་བརྩེ་ལ་དགའ་པོ་བྱེད་ཀྱི་རེད། ཁོང་ཁྲོ་ལ་གུང་ཁྲན་ཏང་ཡོན་ཡིན་ནའི་དགའ་པོ་བྱེད་ཀྱི་མ་རེད་པ། རེད་པ་ཡ། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ཁོ་གང་ལྟར་སེམས་ཀྱི་ཞི་བདེ། སེམས་ཀྱི་བདེ་སྐྱིད་ཟེར་དེ་འདྲའི་སྒང་ནས་སྐད་བཤད་ཡོང་དུས་གང་ལྟར་ང་ཚོར་བསླབ་བྱ་དེ་ཡིན་དེ་ཡག་ཤོས་ཆགས་བསྡད་ཡོད་རེད། འོ་ད་དེ་བཤད་དུས་ཙང་ནས་ཆོས་བཤད་ཀྱི་ཡོད་ས་སྐད་ཆ་མིན་པ་བྱས། སྤྱིར་བཏང་གི་ཤེས་ཡོན་གྱི་སྡེ་ཚན་ནང་ལ་བཞག་ནས་འདུག་བཤད་ཐུབ་ཡ་བྱུང་ན་དེ་ཡག་པོ་ཡོང་གི་རེད། དེ་ང་ཁྱེད་རང་ཚོ་ཞུ་སྙིང་འདོད་བྱུང་། མཇལ་འཕྲད་ཁང་དུ་ཕྱག་ཚོད་1་ཙམ་གྱི་ལམ་སྟོན་བཀའ་སློབ་གྲུབ་ནས་ཁོང་རྣམས་ཕོ་བྲང་ནས་ཕྱིར་ཕེབས་སྐབས། དགའ་ལྡན་ཤར་རྩེ་གྲྭ་ཚང་ནས་ཡིན་པའི་སྤྲུལ་སྐུ་བསྟན་འཛིན་འོད་ཟེར་ལགས་དང་། སེ་ར་བྱེས་ནས་ཡིན་པའི་དགེ་བཤེས་ཐབས་མཁས་ལགས་གཉིས་ལ་ཐུགས་ཚོར་ཇི་བྱུང་བཀའ་འདྲི་ཞུ་སྐབས། ལྷག་པར་དུ་ད་ལན་ཅིག་ཆོས་ཐོག་བསྐོར་ཚར་བ་དང་ཅིག་དགེ་བཤེས་བཞག་ཚར་བ། དེ་འདྲའི་བྱས་རྗེས་དེ་འདྲའི་གི་གོ་སྐབས་ཅིག་བསྟུན་ནས་ནི་ཅིག་གོང་ས་མཆོག་ལ་དམིགས་བསལ་གྱི་དེ་ཡ་པའི་ནང་ལོགས་ཟིན་ཁ་སུ་བར་ད་ཐད་ཀར་མཇལ་ཁ་དེ་འདྲ་རག་ཡ་དེ་ཧ་ཅང་གི་དངོས་གནས་དྲང་གནས་བསམ་ཡུལ་ལས་འདས་པ་འདྲ་བོ་ཞིག་དེ་འདྲ་བྱུང་སོང་། ད་ཞེ་པོ་ཅིག་དངོས་གནས་སྐལ་བ་བཟང་པོ་ཡིན་དེ་འདྲ་དང་དེ་འདྲ་བྱུང་། སྐུ་མདུན་གྱིས་ད་ལྟ་བའི་གསུང་གི་འདུག་བ། ལྷག་པར་དུ་རྗེ་ཙོང་ཁ་པ་ཆེན་པོའི་གསུང་དང་ཨ་ནི་ཅིག་གསུང་འབུམ་པོ་ཏི་18་ལ་མཚོན་པ། ཨ་ནི་དེའི་ནང་ནས་ལྟ་བའི་རྣམ་བཤད་ཆེན་མོ་ལྔ་ལ་སོགས་པ་ཨ་ནི་སྐུ་མདུན་ཆ་བཞག་པ་ཡིན་ན་ད་དཔེ། ད་ལྟ་བར་དུ་ཉམས་ལེན་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད་ད། ཕྱག་དཔེ་གཟིགས་ཡག་དེ་མུ་མཐུད་གནང་གི་ཡོད་གསུངས་སོང་། ད་དེ་ང་ཚོ་ཡང་རྦད་དེ་མུ་མཐུད་ནས་ད་དུང་ཡང་སློབ་སྦྱོང་ཁོ་ཅིག་ག་རེ་ཟེར་དགོས་རེད། མ་ཤི་བར་དུ་སློབ་སྦྱོང་བྱེད་ཡག་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག། གཞི་རྩའི་འདི་ལོ་དཔལ་ལྡན་སྟོད་རྒྱུད་གྲྭ་ཚང་དུ་གདན་ས་སོགས་ནས་ཆོས་ཐོག་ལ་ཕེབས་པའི་དགེ་བཤེས་67་འདུག་ཀྱང་། དེ་རིང་མཇལ་ཁར་དགེ་བཤེས་ལྷ་རམས་པ་38་དང་། གཞན་དགེ་བཤེས་ཚོགས་རམས་པ་བཅས་དགེ་བཤེས་61་ཡོད་སྐོར་གསུང་བཞིན་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།